རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་གི་ལེ་ཚན་འདི་ཡ་ང་ཚོ་སྨེ་བ་ཟེར་མཁན་འདི་ཞུ་ཡས་ཀྱི་རིམ་པ་འདི་མར་ཆགས་བསྡད་ཤག་འདི་ཡིན་དུས་སྨེ་བ་ཟེར་མཁན་འདི་དཔེ་མི་སྲིད་ཀྱི་གནད་འགག་རེད། ད་དེ་ཡོད་ན་མེད་ན་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་གཞུང་ཁ་ཤས་ནང་ལོགས་ལ་ག་འདྲ་གསུངས་ཡོད་རེད་ཟེར་ཡོང་དུས། ཕྱི་སྐོར་ལུས་དང་འདྲ་བ་དེ་གནམ་ལོ་དང་ལོ་སྨེ་རེད་གསུངས་པ་རེད། ནང་སྐོར་མིག་དང་འདྲ་བ་དེ་སྤར་ཁ་རེད་བྱས་པ་རེད། གསང་བ་སྙིང་ཁྲག་དང་འདྲ་བ་དེ་སྨེ་བ་རེད་གསུངས་པ་རེད། དེ་ཡིན་དུས་དཔེ་མཚོན་དེ་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་ཡོང་དུས། དཔེར་ན་མི་གི་གཟུགས་པོ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། མི་གི་གཟུགས་པོ་ནང་ལོགས་ནས་ཕྱི་གི་ཤ་དང་པགས་པ་ཅིག་ཡོད་ཨ། འོ་ཕྱི་གི་ཤ་དང་པགས་པ་དེ་ང་ཚོ་གནམ་ལོ་དང་ལོ་སྨེ་འདྲ་བོ་ཅིག་རེད་ད་ཟེར། གནམ་ལོ་དང་ལོ་སྨེ་དེ་ཕྱི་གི་ཤ་དང་པགས་པ་ལ་འདུག་དཔེ་སྦྱར་ནས་གསུངས་པ་རེད། འདི་གི་སྒོ་ནས་གལ་ཆེ་ཆུང་ག་ཚོད་ཡོད་མེད་ང་ཚོ་ལམ་སང་མཚོན་ཐུབ་ཀྱི་འདུག་ཨ། འོ་འདི་རེད། ད་ག་ནང་བཞིན་སྤར་ཁ་འདུག་ཨ། སྤར་ཁ་དེ་ག་རེ་ཡིན་ཟེར་ན། ང་ཚོ་དབང་པོ་ནང་ལོགས་ནས་འཛམ་བུ་གླིང་དང་འཇིག་རྟེན་ཐམས་ཅད་ང་ཚོ་མཐོང་བར་བྱེད་མཁན་སྣང་བར་བྱེད་མཁན་དེ་ག་རེ་གིས་བཟོ་གི་ཡོད་ཟེར་བས། མིག་གི་དབང་པོ་འདི་གིས་བྱེད་ཀྱི་ཡོད་པ་ཡིན་ཙང་། སྤར་ཁ་དེ་ཨ་ནི་མིག་དང་གཅིག་པ་རེད་གསུང་གི་ཡོད་རེད། གཟུགས་པོ་དེ་ང་ཚོ་བརྟན་པོ་བྱས་ནས་ཨ་ནི་ང་ཚོ་ག་རེ་ལབ་དགོས་རེད། གསོན་པོ་གནས་པར་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད། གཟུགས་པོ་ནང་ལོགས་ལ་ཁྲག་དང་སྙིང་གི་རྒྱུ་བ་དེ་ང་ཚོ་རྒྱུན་མ་ཆད་པར་དགོས་ཀྱི་ཡོད་རེད་བ། འོ་སྙིང་དང་ཁྲག་གི་རྒྱུ་བ་འཁོར་ཕྱོགས་དེ་རྒྱུན་མ་ཆད་པར་དགོས་ཀྱི་ཡོད་པ་ཡིན་ཙང་། འོ་འདི་དེ་ག་རེ་རེད་ཟེར་དུས། སྨེ་བ་དེ་གཟུགས་པོ་ནང་ལོགས་ཀྱི་སྙིང་དང་དེ་ཡི་ཁྲག་གཅིག་པ་རེད་ད་ཟེར། འདི་གི་སྒོ་ནས་ག་ཚོད་ཀྱི་གལ་ཆེན་པོ་ཡིན་དང་མིན་དེ་འདི་མ་དཔེ་ཆ་ནང་ལོགས་ལ་འདུག་དཔེ་གི་སྒོ་ནས་གསུངས་པ་རེད། ད་འདི་རྗེས་ལ་ཡ་ང་ཚོ་ཐད་ཀར་ད་སྨེ་བ་ཟེར་ཡོང་དུས་མ་རྩ་བ་ནང་ལོགས་ལ་བལྟས་པ་ཡིན་ན། རྩ་བ་ནང་ལོགས་ག་རེ་ཡོད་རེད། གསུམ་པ་སྨེ་བ་དགུ་ཡིན་ཏེ། སྨེ་བ་དཔེ་ལས་སླ་པོ་རེད། ལས་སླ་པོ་རེད། ཨང་གྲངས་1་ནས་བྱས་ཨང་གྲངས་9་བར་དུ་ལ་འགྲོ་བ་ཡིན་ན་སྨེ་བ་དགུ་ཆགས་པ་རེད། འདི་ལ་ལོགས་སུ་གྱུར་པ་བརྩི་ཡ་ག་དགོས་ཤིག་ཡོད་མ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ལ་ད་སྨེ་བ་དགུ་ཚང་བ་རེད། ད་ག་རང་རེད། ད་འདི་གི་གཞུག་གུ་དེ་ལ་རྩ་བ་ནང་ལོགས་གཅིག་དཀར་གཉིས་ནག་གསུམ་མཐིང་དང་། བཞི་ལྗང་ལྔ་སེར་དྲུག་དཀར་དང་། བདུན་དམར་བརྒྱད་དཀར་དགུ་དམར་ཏེ་གསུངས་ཡོད། འདི་གི་གཞུང་ཡིན་པ་སྨེ་བ་ག་རེ་འདི་ནང་གསུངས་འདུག་གཅིག་གཉིས་གསུམ་བཞི་ཚང་མ་འདི་ནང་སླེབས་འདུག་དགུ་བར་དུ་ཏག་ཏག་སླེབས་ཡོད་རེད། སྨེ་བ་དགུ་རེད། ཡིན་ན་ཡང་སྨེ་བ་དེ་ང་ཚོ་ཡོངས་གྲགས་ལ་སྨེ་བ་ག་རེ་རེད་ཟེར་ཡོང་དུས་གཅིག་དཀར། གཉིས་ནག་གསུམ་མཐིང་ལབ་ནས་འདུག་སེ་མར་ང་ཚོ་གསུང་གི་ཡོད་རེད། འདི་ག་རེ་རེད་ཟེར་དུས་སྨེ་བ་ཁོ་རང་མཉམ་དུ་ལ་སྨེ་བ་འདི་གི་ཁམས་འདི་མཉམ་དུ་སླེབས་ཀྱི་ཡོད་རེད། མཁྱེན་སོང་ཨ། སྨེ་བ་འདི་གི་ཁམས། ཡིན་ན་ཡང་ཁམས་ཡིན་པ་ཡིན་ན་ཡང་ཁམས་ངོ་མ་མ་རེད་བ། ཁམས་ངོ་མ་སླེབས་ཀྱི་ཡོད་མ་རེད་དེ། ཁམས་ཀྱི་ཚོན་མདོག་དེ་མཉམ་དུ་སྦྱར་ནས་སྨེ་བ་དེ་དང་ཁམས་ཀྱི་ཚོན་མདོག་དེ་མཉམ་དུ་སྦྱར་ནས་མར་གསུངས་ཡོང་དུས། འདི་ལ་བརྟེན་ནས་ག་རེ་དཔོག་གི་ཡོད་རེད་ཟེར་ཡོང་དུས། སྨེ་བ་འདི་ཁམས་འདི་མ་ནོར་བ་མ་འཁྲུལ་བ་གང་ཡིན་པ་འདི་ཤེས་ཐུབ་པ་དཔོག་ཐུབ་པའི་དགོས་པ་ཁྱད་པར་ཅན་ཡོད་གསུངས་པ་རེད། མཁྱེན་སོང་ཨ། འདི་ཡིན་དུས། ཡ་གོང་ལ་ང་ཚོ་ཡ་ཡི་མདོག་ལ་དཔག་པའི་གི་ངེས་ཅིག་ཡ་ཞུ་ཡིན་པ། དཔེར་ན་དཀར་པོ་ཡིན་པ་ཡིན་ན་ཁམས་ག་རེ་ལབ་ཡོང་དུས་ལྕགས་རེད་ཞུ་ཡིན་པ། ད་ག་ནང་བཞིན་སེར་པོ་ཡིན་ན་ས། དམར་པོ་ཡིན་ན་མེ། དམར་པོ་ཡིན་ན་མེ། སྔོན་པོ་ཡིན་ན་ཆུ། འདི་སྒང་ལ་ལྗང་གུ་ཡོད་པ་ཡིན་ན་ཤིང་ལབ་ནས་ཡ་སྒང་ལ་ང་ཚོ་སྲོག་གི་སྒང་ལ་ང་ཚོ་མར་འགྲོ་ཟིན་པ་རེད་ལོ། འོ་འདི་རེད། འདི་ཡིན་དུས་ད་ལྟ་འདི་ནང་ལོགས་ལ་གཅིག་དཀར་ཟེར་ཡོང་དུས་སྐབས་སུ་ལམ་སང་ག་རེ་དགོས་ཀྱི་འདུག་སྨེ་བ་གཅིག་མཉམ་དུ་ལ་ཁོ་རང་གི་ཁམས་ཀྱི་རང་མདོག་དཀར་པོ་འདི་སླེབས་ཀྱི་ཡོད་པ་ཡིན་ཙང་འདི་གིས་ག་རེ་གོ་ཐུབ་ཀྱི་ཡོད་རེད་ཟེར་ཡོང་དུས། སྨེ་བ་གཅིག་ཡིན་པ་གང་ཞིག་ལ་སྨེ་བ་འདི་གི་ཁམས་འདི་ག་རེ་རེད་འདུག་ཟེར་དུས་ཁམས་འདི་ལྕགས་རེད་འདུག་ད་ཟེར་ནས་ང་ཚོ་དཔོག་གི་ཡོད་གསུངས་པ་རེད། འདི་ཡིན་དུས་གཅིག་དཀར་ཟེར་ཡོང་དུས་སྨེ་བ་གཅིག་དཀར་འདི་གི་ཁམས་ག་རེ་རེད་འདུག་ལྕགས་རེད་གསུངས་པ་རེད། གཉིས་ནག་ཟེར་ཡོང་དུས་སྨེ་བ་གཉིས་མཉམ་དུ་ལ་ཁོ་རང་གི་ཁམས་ཀྱི་རང་མདོག་འདི་ནག་པོ་ཟེར་གྱི་སླེབས་ཀྱི་ཡོད་རེད། དེ་དུས་ང་ཚོ་ད་ལྟ་ནག་པོ་ཅིག་སླེབས་ཀྱི་འདུག་ཨ། ནག་པོ་དང་མཐིང་ག་སྔོན་པོ་གསུམ་དོན་གཅིག་རེད་ད། མཁྱེན་སོང་ཨ། ནག་པོ་སྔོན་པོ་མཐིང་ག་གསུམ་འདི་དོན་གཅིག་རེད། ཁམས་འདི་གསུམ་ཀ་གི་ཁམས་འདི་ཆུ་རེད་ཅེས་འདི་ངེས་དགོས་ཀྱི་ཡོད་རེད་ད། འདི་ཡིན་དུས་གཉིས་ནག་ཟེར་ཡོང་དུས་སྨེ་བ་གཉིས་རེད་དེ། འོ་འདི་མཉམ་དུ་ལ་ནག་པོ་ཟེར་ཡོང་དུས་སྨེ་བ་གཉིས་ནག་གི་ཁམས་འདི་ག་རེ་རེད་ཟེར་ཡོང་དུས་ཆུ་ཁམས་རེད་གསུངས་པ་རེད། གསུམ་མཐིང་ཟེར་ཡིན་དུས་སྨེ་བ་གསུམ་གྱི་ཁམས་འདི་ག་རེ་རེད་ཟེར་ཡིན་དུས་མཐིང་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད། ཁམས་འདི་ཆུ་ཡིན་པ་མཚོན་གྱི་ཡོད་རེད། བཞི་ལྗང་ཟེར་ཡིན་དུས་སྨེ་བ་བཞི་གི་ཁོ་རང་གི་ཁམས་ཀྱི་རང་མདོག་འདི་ལྗང་གུ་རེད་འདུག་ལྗང་གུ་འདི་ཁམས་ག་རེ་གི་རང་མདོག་རེད་ཟེར་བ་ཡིན་ན་ཤིང་གི་རང་མདོག་རེད་འདུག་བ། འདི་ཡིན་དུས་སྨེ་བ་བཞི་ལྗང་འདི་གི་ཁམས་ཞོག་ལབ་པ་ཡིན་ན་ཁམས་འདི་ག་རེ་ཤིང་བཞག་དགོས་ཀྱི་ཡོད་རེད། ལྔ་སེར་གྱི་ཁམས་ཞོག་ལབ་པ་ན་སེར་པོ་འདི་ག་རེ་གི་རང་མདོག་རེད། ས་གི་རང་མདོག་ཡིན་པ་ཡིན་ཙང་ལྔ་སེར་གྱི་ཁམས་འདི་ས་རེད། དྲུག་དཀར་གྱི་ཁམས་འདི་ལྕགས་རེད། བདུན་དམར་གྱི་ཁམས་ཟེར་ནས་བདུན་དམར་ཟེར་ནས་དམར་པོ་འདི་ག་རེ་གི་རང་མདོག་རེད། མེ་ཡི་རང་མདོག་ཡིན་པ་ཡིན་ཙང་བདུན་དམར་གྱི་ཁམས་ག་རེ་རེད་ཟེར་དུས་མེ་རེད་ཟེར་བ་རེད། བརྒྱད་དཀར་གྱི་ཁམས་ཡོངས་གྲགས་དཀར་པོ་ལབ་ཀྱི་འདུག་བ། ལྕགས་རེད་ཟེར། དགུ་དམར་ཟེར་དུས་ཡོངས་གྲགས་དམར་པོ་ལབ་ཀྱི་འདུག་བ། ཨ་ནི་མེ་རེད་ཟེར། མདོར་ན་འདི་ཚང་མ་ང་ཚོ་ད་ལྟ་སྨེ་བ་མཉམ་དུ་མཉམ་དུ་ལ་སྨེ་བ་འདི་གི་ཡང་ཁམས་ག་རེ་ཡིན་མིན་འདི་ཚང་མ་ཨ་ནི་ང་ཚོ་ད་ལྟ་དེ་ཚིག་རྐང་གསུམ་ནང་ལོགས་ལ་འགྲོ་ཚར་བ་རེད། འདི་གི་ག་རེ་ཤེས་པ་རེད། སྨེ་བ་དང་མཉམ་དུ་ལ་སྨེ་བ་འདི་གི་ཁམས་ག་རེ་ཡིན་མིན་འདི་གསལ་པོ་བཟོས་ཚར་བ་རེད་ཅེས་མཁྱེན་སོང་ང་། འོ་དེ། སྨེ་བ་དེ་ལག་པའི་སྒང་ལ་ད་ཁོ་རང་གི་སྐོར་སྟངས་ཅིག་ཡོད་ཡ། འགྲོ་ལུགས། སྐོར་ལུགས། ག་འདྲས་སྐོར་དགོས་ཀྱི་ཡོད་རེད་ཟེར་ཡོད་དུས་སྐོར་ལུགས་དེ་ཡང་ཁོ་ཏག་ཏག་ཡོད་རེད་མ་གཏོགས་པའི་གི་ཏིས་ཕར་ཀྱོག་ཚུར་ཀྱོག་འགྲོ་ན་འགྲིག་གི་ཡོད་མ་རེད། འདི་ཡིན་དུས་སྐོར་ལུགས་ག་བ་ནས་འགོ་བཙུགས་ནས་མཐའ་མ་ག་བ་བར་དུ་འགྲོ་དགོས་ཀྱི་ཡོད་མེད། གཡས་ཡིན་པ་ཡིན་ན་གཡས་ཕྱོགས་ལ་འགྲོ་དགོས་ཀྱི་ཡོད་པ་དང་གཡོན་ཡིན་ན་གཡོན་ཕྱོགས་ལ་འགྲོ་དགོས་ཀྱི་ཡོད་པ་དེ་ཏག་ཏག་ལམ་ཁ་དེ་ཤེས་དགོས་ཀྱི་ཡོད་རེད་ད། དཔེར་ན་ང་ཚོ་རྡ་རམ་ས་ལ། སྤི་ཏི། ལ་དྭགས། མ་ན་ལི་ག་བ་འགྲོ་བ་ཡིན་ན་ཡང་དང་པོ་འགྲོ་ས་དེ་འཛོམས་ས་ཚང་མ་ལྡི་ལི་ལ་འཛོམས། ལྡི་ལི་ནས་ཕྱིན་ནས་རིམ་པ་བཞིན་དུ་འགྲོ་དགོས་ཀྱི་འདུག་བ། ཁོ་རང་འགྲོ་ས་གི་ལམ་ཁ་ཅིག་ཏག་ཏག་ཡོང་གི་འདུག་བ། འོ་ད་ག་ནང་བཞིན། ད་ག་ནང་བཞིན་ང་ཚོ་སྨེ་བ་སྐོར་ཡོང་དུས་ཡང་སྨེ་བ་དེ་དང་པོ་དབུས་ལ་སླེབས། དེ་ནས་མར་སླེབས། དེ་ནས་ཡར་འགྲོ། འོ་འདུག་སེ་ག་བ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། ཌའི་རེག་ཤན་ག་བ་ལ་སྐོར་ར་རྒྱག་དགོས་ཀྱི་ཡོད་མེད། འདི་ཚང་མ་གསལ་པོ་བྱས་ནས་ཧ་གོ་དགོས་ཀྱི་ཡོད་རེད། འདི་ཡིན་དུས་དཔེར་ན་ལག་པའི་སྒང་ལ་བསྐོར་བ་ཡིན་ན་དང་པོ་ལག་པ་འདུག་འདི་ལ་མཛུབ་མོ་གསུམ་མ་གཏོགས་བེད་སྤྱོད་མེད་པ་རེད། ད་འདི་ཡིན་དུས་སྨེ་བ་གི་སྐོར་ལུགས་ཟེར་ཡོད་དུས་སྐོར་ལུགས་དང་པོ་དེ་ནས་མར་སྐོར་དགོས་རེད། མཁྱེན་སོང་ང་། འགྲོ་སྟངས་རིམ་པ་རུ་ཅིག་འདུག་ཨ། འགྲོ་སྟངས་ཀྱི་རིམ་པ་འདི་འདུག་ཟེར་རེད་ད། དེ་དང་པོ་ངས་སྨེ་བ་དགུ་དེ་དང་པོ་ངས་ཐད་ཀར་གཅིག་གཉིས་གསུམ་བཞི་སྒང་ལ་འགྲོ་བཞག་གི་ད། ད་ལྟ་ང་ཚོ་འདུག་འགྲོ་བཞག་ན་དེ་གསལ་པོ་ཆགས་ས་རེད། འདི་ཡིན་དུས་ད་ལྟ་གཙོ་བོ་དེ་ལ་དོ་སྣང་གནང་དགོས་དེ་ག་རེ་རེད་ཟེར་ནི་སྨེ་བ་དེ་ག་འདྲས་སྐོར་གྱི་འདུག་ག་བ་ནས་ག་འདྲས་སུ་འགྲོ་གི་འདུག་གཡས་ཕྱོགས་ལ་འགྲོ་གི་འདུག་གས། གཡོན་ཕྱོགས་ལ་འགྲོ་གི་འདུག་གས། སྟེང་འོག་ག་བ་ལ་ག་འདྲས་སུ་འགྲོ་གི་འདུག་འོ་འདི་ཤེས་པ་བྱེད་དགོས་ཀྱི་ཡོད་ཙང་དང་པོ་དེ་དཔེར་ན། གཅིག་ལ་ནི་འདུག་དཀྱིལ་ལ་སླེབས་དགོས་ཀྱི་ཡོད་རེད། མཁྱེན་སོང་ང་། དཀྱིལ་ལ་བྱས། ཨ་ནི་གཉིས་ཟེར་དུས་བར་ལ་མཆོང་དགོས་ཀྱི་ཡོད་རེད། གསུམ་ཟེར་དུས་དེ་སྒང་ལ། བཞི་ཟེར་དུས་ཕར་སླེབས་སོང་ང་། ལྔ་ཟེར་དུས་སྒང་ལ་སླེབས་སོང་ང་། དྲུག་ཟེར་དུས་སྐབས་སུ་བར་ལ་སླེབས་སོང་ང་། བདུན་སྒང་ལ་སླེབས་སོང་ང་། བརྒྱད་ཟེར་དུས་ཡང་མར་ཟུར་ལ་སླེབས་སོང་ང་། དགུ་ཟེར་དུས་འདི་གི་གོང་ལ། འོ་འདི་འདི་ག་རེ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ལ་ནི་འོ་འདུག་སྐོར་ར་འདི་འདུག་སེ་རྒྱག་དགོས་ཀྱི་ཡོད་རེད་ད། མཁྱེན་སོང་ང་། སྐོར་ར་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ཁོ་རང་གི་སྐོར་ར་འདི་གཅིག་ནས་གཅིག་ནས་གཉིས་གོང་ལ་འདུག་གཉིས་འདི་མར་བར་འདུག་འོ་འདི་ནས་མར་གཉིས་བར་ལ་འགྲོ། གསུམ་སྒང་ལ་སླེབས། ཨ་ནི་ཕར་ལ་མཆོང་། འོ་འདུག་སེ་འགྲོ་དགོས་རེད་མ་གཏོགས་གཅིག་དཀྱིལ་མ་ལ་སླེབས་ཡང་ཕར། གཡས་ཕྱོགས་དེ་བ་ཅིག་མཆོང་། ཟུར་དེ་བ་མཆོང་། འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད་བྱས་པ་རེད། མཁྱེན་སོང་། འོ་དེ་རེད། ད་འདི་དཀྱིལ་མ་འདི་ད་ལྟ་ངས་གཅིག་ལ་དཔེ་བཞག་ནས་སྨེ་བ་འདི་ངས་ཁ་ཐུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ལ་འགྲོ་བ་ར། ཡིན་ན་ཡང་ངས་ད་ལྟ་རོབ་ཙམ་འགྲོ་ལུགས་ཤེས་པའི་ཆེད་དུ་ལ་ངས་འདུག་སེ་ཞུས་པ་རེད་ད། འགྲོ་ལུགས་ཤེས་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ཡང་རྗེས་ལ་དཀྱིལ་མ་དེ་ལ་སླེབས་ཡོང་དུས་དཀྱིལ་མ་དེ་ལ་སྨེ་བ་ཁོ་རང་སྨེ་བ་གཅིག་དང་གཉིས་གསུམ་བཞི་འདྲ་མི་འདྲ་སླེབས་ཡ་ཡོད་རེད། ཡིན་ན་ཡང་ཚང་མ་འགྲོ་བའི་འགྲོ་སྟངས་འགྲོ་ལུགས་ཚང་མ་ཌའི་རེག་ཤན་གཅིག་པ་ད་ག་རང་ཡོད་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པ་མེད་ཅེས་པ་རེད། མཁྱེན་སོང་ཨ། འདི་གི་རྗེས་ལ་ཡང་སྨེ་བ་འདི་ལ་གཅིག་དཀར། གཉིས་ནག་གསུམ་མཐིང་། བཞི་ལྗང་། ལྔ་སེར། དྲུག་དཀར། བདུན་དམར། བརྒྱད་དཀར། དགུ་དམར་ལབ་ནས་འདུག་སེ་སླེབས་ཀྱི་ཡོད་ཨ། འོ་འདི་ལ་ཐ་སྙད་གཞན་ག་རེ་སྦྱར་གྱི་ཡོད་རེད་ཟེར་ཡོང་དུས་ཐ་སྙད་གཞན་འདི་ལ། ལྷ་བདུད་སྲིན་མོ་ཀླུ་ས་བདག། རྒྱལ་མཚན་ལྷ་དང་མ་མོ་ཡི། མེ་ལོང་ཞེས་པ་རིམ་བཞིན་སྦྱར་གསུང་གི་ཡོད་རེད། མཁྱེན་སོང་ང་། ད་སྨེ་བ་དགུ་འདི་ལ། སྨེ་བ་དགུ་འདི་ལ་ཐ་སྙད་གཞན་མ་འདྲ་བ་ག་རེ་ག་རེ་སྦྱར་གྱི་ཡོད་ཟེར་བ་ཡིན་ན། འདི་ལ་དང་པོ་སྨེ་བ་སྤྱི་དཀར་ནས་བྱས་ནས་རིམ་པ་བཞིན་དུ་སྦྱར་དགོས་ཀྱི་ཡོད་རེད། སྨེ་བ་སྤྱི་དཀར་འདི་ལ་ག་རེ་རེད་ཟེར་ཡིན་དུས་ལྷ་ཡི་མེ་ལོང་ཟེར། ང་ཚོ་ད་ལྟ་འདིའི་ནང་ལོགས་ལ་མེ་ལོང་ཞེས་པ་རིམ་བཞིན་སྦྱར་ཟེར་ཡོང་དུས་ལྷ་ཡི་མེ་ལོང་ལ་ནི་མཉམ་དུ་སྦྱར་དགོས་ཀྱི་ཡོད་རེད་ད། ལྷ་ཡི་མེ་ལོང་། བདུད་ཀྱི་མེ་ལོང་། སྲིན་མོ་ཡི་མེ་ལོང་། ཀླུ་ཡི་མེ་ལོང་། ས་བདག་གི་མེ་ལོང་ལ་ནི་མ། མཐའ་མའི་གསལ་བྱེད་ནང་ལོགས་ལ་མེ་ལོང་ལ་ནི་མ་སྦྱར་འདུག་འོ་འདི་མེ་ལོང་འདི་གོང་གི་ཚང་མ་ལ་སྦྱར་དགོས་ཀྱི་ཡོད་གསུངས་པ་རེད། ད་འདི་ཡོད་དུས། སྤྱི་དཀར་འདི་གི་ཐ་སྙད་ག་རེ་ཡོད་རེད། ཐ་སྙད་གཞན་ག་རེ་ཡོད་རེད་ཟེར་ན། སྤྱི་དཀར་འདི་ལྷ་ཡི་མེ་ལོང་རེད་གསུངས་པ་རེད། མཁྱེན་སོང་ང་། ལྷ་ཡི་མེ་ལོང་། གཉིས་ནག་དེ་བདུད་ཀྱི་མེ་ལོང་། གསུམ་མཐིང་དེ་སྲིན་མོ་ཡི་མེ་ལོང་། བཞི་ལྗང་དེ་ཀླུ་ཡི་མེ་ལོང་། ལྔ་སེར་འདི་ས་བདག་གི་མེ་ལོང་། དྲུག་དཀར་འདི་རྒྱལ་པོ་ཡི་མེ་ལོང་། བདུན་དམར་འདི་བཙན་གྱི་མེ་ལོང་། བརྒྱད་དཀར་འདི་ལྷ་ཡི་མེ་ལོང་། དགུ་དམར་འདི་མ་མོ་ཡི་མེ་ལོང་ལ་ནི་འདུག་མེ་ལོང་མེ་ལོང་བྱས་ནས་རིམ་པ་བཞིན་དུ་སྦྱར་གྱི་ཡོད་རེད། ད་འདི་ཡི་སྐབས་སུ། སྨེ་བ་དགུ་འདི་ལ། སྨེ་བ་དགུ་འདི་ལ། མེ་ལོང་མེ་ལོང་། ལྷ་ཡི་མེ་ལོང་། ཀླུ་ཡི་མེ་ལོང་། ས་བདག་གི་མེ་ལོང་ལ་ག་རེ་བྱས་ནས་སྦྱར་གྱི་ཡོད་རེད་ཟེར་ཡོང་དུས། མ་རྗེས་མ་ང་ཚོ་མ་འོག་ལ་ད་ལྟ་སྐར་རྩིས་འམ། བྱིས་པའི་གི་ད་ལྟ་བྱིས་པའི་གི་རྩིས་ནང་ལོགས་ལ་རྡེའུ་མར་བཀྲམ་ཡོང་དུས། འོ་དེ་དུས་བྱིས་པ་ཁོ་རང་གི་སྐྱེ་གནས་ག་བ་ནས། སྐྱེ་གནས་ག་བ་ནས་འཕོས་པ་རེད་ཤག་སྐྱེ་གནས་ག་བ་ལ་ཁེལ་འདུག་ཁེལ་མི་འདུག་འོ་འདི་སྐྱེ་གནས་འདི་ངོས་ཟིན་པར་བྱ་བའི་ཆེད་དུ། ཨ་ནི་འདི་ཐ་སྙད་འདི་འདུག་བཏགས་པ་ཡིན་གསུངས་པ་རེད། དཔེར་ན་ང་ཚོ་བྱིས་པ་དེ། བྱིས་པ་དེ་ལྷ་ཡི་མེ་ལོང་། བྱིས་པ་དེ་ལྷ་ཡི་མེ་ལོང་ལ་བཙས་འདུག་ད། བྱིས་པ་དེ་བདུད་ཀྱི་མེ་ལོང་ལ་བཙས་ཤག་བྱིས་པ་དེ་ཨ་ནི་ས་བདག་གི་མེ་ལོང་ལ་བཙས་ཤག་ལབ་ནས་ལབ་པ་ཡིན་ན། འདི་གི་ག་རེ་ལམ་སང་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ཡོང་དུས། ལྷ་ཡི་མེ་ལོང་ཟེར་བ་ཡིན་ན། ཨོ་བྱིས་པ་དེ་དང་པོ་ཨ་ནི་སྨེ་བ་སྤྱི་དཀར་ལ་སྐྱེས་འདུག་ཨ་ཟེར་འདུག་གོ་དགོས་ཀྱི་ཡོད་གསུངས་པ་རེད། ཨ་ནི་བདུད་ཀྱི་མེ་ལོང་། བདུད་ཀྱི་མེ་ལོང་ལ་བཙས་འདུག་ཟེར་ཡོང་དུས། བྱིས་པ་དེ་ཨ་ནི་སྨེ་བ་གཉིས་ནག་ལ་སྐྱེས་འདུག་ཨ་ལབ་ནས་འདུག་ཁོ་རང་གི་ཐ་སྙད་མ་ནོར་བར་བྱ་བའི་ཆེད་དུ་ལ་མིང་འདི་འདུག་བཏགས་པ་ཙམ་རེད་གསུང་གི་ཡོད་རེད། མཁྱེན་སོང་ང་། མིང་འདི་འདུག་བཏགས་པ་ཙམ་རེད་གསུང་གི་ཡོད་རེད། འདིའི་ནང་ལོགས་ལས་ད་ལྟ་སྔོན་ལ་ཁོ་རང་སྤྱི་དཀར་ལ་ལྷ་ཡི་མེ་ལོང་ཟེར་གི་འདུག་ཨ། སྤྱི་དཀར་ལ་ལྷ་ཡི་མེ་ལོང་ཟེར་མཁན་འདི་འགྲོ་བ་རིགས་དྲུག་ནང་ལོགས་ནས་ང་ཚོ་ལྷ་ཟེར་མཁན་ཅིག་ཡོད་པ། འདི་ལྷ་འདི་མ་ཡིན། འོ་ན་ག་རེ་གི་ལྷ་རེད་ཟེར་ཡོང་དུས། ང་ཚོ་སྨན་པ་ཡོད་པ། སྨན་པ་ལ་ང་ཚོ་ལྷ་རྗེ་ཟེར་གི་ཡོད་རེད། ལྷ་ཟེར་གི་འདུག་གནའ་སྔ་མོ་ཡིན་ན་ང་ཚོ་ལྷ་ལྷ་ཟེར་གི་འདུག་འོ་སྨན་ལྷ་ཟེར་གི་ཡོད་རེད། ལྷ་རྗེ་ཟེར་གི་ཡོད་རེད། འོ་འདི་སྨན་པ་ཡིན་པའི་གི་སྐད་ཆ་རེད་མ་གཏོགས་ཅིག་གི་འགྲོ་བ་རིགས་དྲུག་ནང་ལོགས་ནས་ལྷ་ཡི་འགྲོ་བ་ཟེར་མཁན་འདི་ལ་གོ་ཆོག་གི་མ་རེད། འདི་ལ་གོ་རྒྱུ་མ་རེད་ལབ་ནས་གཙང་མ་བྱས་ནས་མར་གསུངས་པ་རེད། མཁྱེན་སོང་ང་། འོ་འདི་རེད། ང་འདི་གི་གཞུག་གུ་འདི་ལ་ཡང་གོང་དུ་ད་གིན་ཞུས་དང་ཞུས་ཚར་བ་འདི་ཡིན་དུས། ཡང་ཁོ་རང་གི་ད་ལྟ་ཁམས་དང་མཉམ་དུ་ལ་སྨེ་བ་དང་། སྨེ་བ་འདི་གི་ཁམས་ག་རེ་ཡིན་མིན། འོ་འདི་གི་སྐད་ཆ་ཞིག་མར་སླེབས་ཡོང་གི་ཡོད་རེད། འདི་ཡིན་དུས་དཀར་གསུམ་ལྕགས་ལ་ནག་མཐིང་ཆུ་ཟེར་གི་འདུག་ཡ་གོང་ལ་ང་ཚོ་ད་གིན་དཀར་པོ་དཀར་པོ་འགྲོ་སོང་ང་། འོ་འདི་དཀར་པོ་གསུམ་ཟེར། དཀར་པོ་གསུམ་ག་རེ་རེད། སྤྱི་དཀར། དྲུག་དཀར། བརྒྱད་དཀར། འོ་འདི་གསུམ་འདི་ལ་ཁམས་ག་རེ་རེད་ཟེར་ཡོང་དུས། ལྕགས་ཀྱི་ཁམས་རེད་ད་ཟེར། ནག་མཐིང་ཆུ་ཟེར་མཁན་འདི། ནག་མཐིང་ཟེར་མཁན་འདི་གཉིས་ནག་དང་གསུམ་མཐིང་། འོ་འདི་གི་ཁམས་འདི་ག་རེ་རེད་ཟེར་ཡོང་དུས། ཆུ་ཁམས་རེད་ད་གསུང་གི་ཡོད་རེད། བཞི་ལྗང་ཤིང་ལ་ཟེར། བཞི་ལྗང་གི་ཁམས་འདི་ཤིང་རེད་ཟེར། ལྔ་སེར་གྱི་ཁམས་འདི་ས་རེད་ཟེར། དགུ་དམར་དང་བདུན་དམར་གྱི་ཁམས་འདི་མེ་རེད་ད་ཟེར། མེ་ཡིན་ནོ་ཟེར་གྱི་ཡོད་རེད། མཁྱེན་སོང་ང་། མེ་ཡིན་ནོ་ཟེར། འོ་འདི་གིས་ང་ཚོ་ག་རེ་གསུང་གི་ཡོད་རེད། ཁོ་རང་གི་ཁམས་ག་རེ་ཡིན་པ་དེ་ཁམས་ཀྱི་ངོས་འཛིན་དེ་མར་གྲུབ་ཟིན་པ་རེད་གསུངས་པ་རེད། འདིའི་རྗེས་ལ་ཡང་སྨེ་བ་འདི་གི་ལོ་རྟགས་ག་རེ་ག་རེ་ལ་དབང་གི་ཡོད་མེད། འོ་འདི་གི་སྐད་ཆ་ཞིག་སླེབས་ཀྱི་ཡོད་རེད་ད། སྨེ་བ་འདི་གི་ལོ་རྟགས་ག་རེ་ག་རེ་ལ་དབང་གི་ཡོད་མེད་འདི་འདི་གསལ་ཁ་འདི་ནང་ལ་སླེབས་ཀྱི་ཡོད་པ་ཡིན་ཙང་འདི་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད་ད། འདི་ཡིན་དུས་ཁ་སང་ང་གཉིས་ཞུ་ཡིན་པ། དབང་ཟེར་ཡོང་དུས་སྐབས་སུ་དབང་ཆ་ཟིན་ས། དབང་བསྒྱུར་ས། དཔེར་ན་སྨེ་བ་དགུ་ནང་ལོགས་ནས་སྨེ་བ་སོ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 ་གི་དབང་བསྒྱུར་ས་གི་ས་ཆ་རྒྱ་ཆེ་ཆུང་ག་ཚོད་ཡོད་མེད། ཨ་ནི་ད་ག་ནང་བཞིན་མང་ཉུང་ག་ཚོད་ཡོད་མེད། གྲངས་ཀ་མང་ཉུང་ག་ཚོད་ཡོད་པ་དང་ཡིན་པ་མིན་པ་ཚང་མ་འདི་དབང་བསྒྱུར་གྱི་སྐད་ཆ་ནང་ལོགས་ལ་སླེབས་ཀྱི་ཡོད་པ་ཡིན་ཙང་། ད་འདི་ནང་ལོགས་ལ་ག་རེ་སྨེ་བ་འདི་གི་ལོ་རྟགས་ག་རེ་ག་རེ་ལ་དབང་གི་ཡོད་རེད་ཟེར། ཁོ་རང་གི་དབང་ཆ་འདི་ལོ་རྟགས་ག་རེ་ག་རེ་ལ་དབང་ཆ་ཟིན་གྱི་ཡོད་རེད་ཟེར་བའི་སྐད་ཆ་འདུག་སེ་མར་སླེབས་ཀྱི་ཡོད་རེད། ད་འདི་ཡིན་དུས་དེ་གསུང་གི་འདུག་བ། རྒྱལ་དཀར་གཉིས་ནག་ལྔ་སེར་གསུམ། སྨེ་བ་རྒྱལ་དཀར་དང་གཉིས་ནག་ལྔ་སེར་གསུམ་ཡིན་པ་ཡིན་ན། ལོ་རྟགས་སྟག་སྤྲེལ་ཕག་སྦྲུལ་བཞི་ཁོ་ན་ལ་མ་གཏོགས་གཞན་པ་ལ་དབང་གི་མ་རེད་ལབ་ནས་ཐག་ཆོད་པ་རེད། མཁྱེན་སོང་བ། འདི་ཡིན་དུས་རྗེས་མ་ནས་གལ་སྲིད་གང་ཟག་གཅིག་གི་སྨེ་བ་དེ་སྨེ་བ་རྒྱལ་དཀར་གཉིས་ནག་ལྔ་སེར་ག་རེ་ཡིན་པ་ཡིན་ན་ཡང་། ཡོང་བ་མིན་ན་ལོ་རྟགས་སྟག་སྤྲེལ་ཕག་སྦྲུལ་འདི་བཞི་མ་གཏོགས་འགྲོ་ས་གཞན་པ་གཏན་ནས་ཡོད་མ་རེད། འདི་བཞི་སླེབས་དགོས་ཀྱི་ཡོད་རེད། མཁྱེན་སོང་བ། འོ་འདི་རེད། བདུན་དམར་བཞི་ལྗང་གཅིག་དཀར་གསུམ་ཡིན་པ་ཡིན་ན། དབང་བསྒྱུར་ས་ཡི་ལོ་རྟགས་འདི་བྱི་རྟ་བྱ་ཡོས་བཞི་ལ་དབང་ཟེར་གྱི་འདུག་བྱི་བ་རྟ་བྱ་ཡོས་འདི་བཞི་མ་གཏོགས་པའི་གཞན་པ་ལ་དབང་གི་མ་རེད། གཞན་པ་ལ་དབང་ཆ་མེད་ལབ་ནས་ཐག་ཆོད་པ་རེད། དགུ་དམར་འབྲུག་དཀར་གསུམ་སྟེང་གསུམ། གླང་འབྲུག་ཁྱི་འབྲུག་བཞི་ལ་དབང་ཟེར། དགུ་དམར་འབྲུག་དཀར་གསུམ་སྟེང་གསུམ་ཡིན་པ་ཡིན་ན། ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཁོ་ན་ལ་དབང་གི་ཡོད་རེད་མ་གཏོགས། འདི་ལས་ལོགས་སུ་ཡོད་པའི་གཞན་པ་ལ་དབང་གི་མེད་ལབ་ནས་འདུག་ཐག་ཆོད་པ་རེད་ཅེས་རེད། མཁྱེན་སོང་བ། འོ་འདི་ཤེས་དགོས་ཀྱི་ཡོད་རེད་ད། གལ་སྲིད་རྗེས་མ་ཡང་མི་གཅིག་གིས་ཨོ་ང་སྨེ་བ་དགུ་དམར་རེད་ཟེར་བ་ཡིན་ན། སྨེ་བ་དགུ་དམར་ཡིན་པ་ཡིན་ན། ལོ་རྟགས་གླང་དང་ལུག་ཁྱི་འབྲུག་འདི་བཞི་མ་གཏོགས་འགྲོ་ས་གཞན་པ་རྩ་ནས་མེད་པ་རེད། འདི་བཞིའི་ནང་ལོགས་ལ་སླེབས་ཀྱི་རེད་མ་གཏོགས། འདི་བཞི་མ་གཏོགས་པའི་གཞན་པ་རྩ་ནས་མེད་གསུངས་པ་རེད། མཁྱེན་སོང་བ། འོ་འདི་རེད། ད་ལྟ་འདི་ནང་ལོགས་ལ་ང་ཚོ་སྨེ་བ་དགུ་དེ་མར་འགྲོ་བ་ར། ད་འདི་སྨེ་བ་ནང་ལོགས་ནས་སྨེ་བ་ཁོ་རང་གི་བཟང་ངན་གྱི་རྣམ་གཞག་ག་འདྲས་ཡོད་མེད་ཟེར། འོ་འདི་གི་སྐད་ཆ་གླེང་ཡོང་དུས། ད་སྨེ་བ་ནང་ལོགས་ནས་རབ་མཆོག་ཏུ་གྱུར་པ་དེ་སྨེ་བ་དགུ་དམར་རེད་གསུང་གི་ཡོད་རེད་ད། ངན་པའི་གི་ཐ་མ་ངན་པ་དེ་ག་རེ་རེད། སྨེ་བ་གཉིས་ནག་རེད་གསུང་གི་ཡོད་རེད། འདི་ཡིན་དུས། དཔེར་ན་གང་ཟག་སྨེ་བ་གཉིས་ནག་འཁེལ་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ནས། སྐྱེ་བ་སྔ་མ་འདི་ལ་འདི་ལྟ་བུ་གང་ཟག་དེ་སྡིག་ཅན་དྲག་པོ་ཡིན་པ་དང་། སྡིག་པའི་གི་ལས་ཀ་ཤ་སྟག་བྱེད་བསྡད་མཁན། དགེ་བའི་ཕྱོགས་ལ་ཞེ་དྲག་མ་འགྲོ་མཁན། འོ་འདི་ལྟ་བུ་གང་ཟག་རེད་གསུངས་པ་རེད། ཡིན་ན་ཡང་གང་ཟག་འདི་གི་རྒྱུད་ལ་འདི་གི་སྔོན་གྱི་རྣམ་དཀར་དགེ་བའི་གི་ལས་བག་ཆགས་འདི་ལ་བརྟེན་ནས་སྐྱེ་བ་འདི་ལ་མི་ལུས་ཀྱི་ལུས་བླངས་པ་རེད། མི་ལུས་ཀྱི་ལུས་སུ་མར་འཕོས་པ་རེད་གསུང་གི་ཡོད་རེད། གལ་ཏེ་སྐྱེ་བ་འདི་ལ་དགེ་བའི་གི་ཕྱོགས་འམ་དགེ་བའི་གི་དགེ་རྩ་ཡག་པོ་ཅིག་ལ་དགེ་བ་ཡག་པོ་མ་བསྒྲུབས་པ་ཡིན་ན། སྐྱེ་བ་འདི་ལ་ད་ག་རང་ལ་མནར་མེད་དམྱལ་བའི་གི་གཏིང་རྡོ་ལ་མར་འགྲོ་ཡག་འདི་ཐག་ཆོད་པ་རེད་གསུངས་པ་རེད། མཁྱེན་སོང་། ཐག་ཆོད་པ་རེད་ཅེས་པ་རེད། འོ་འདི་དེ་ག་རེ་སྨེ་བ་གཉིས་ནག་རེད་གསུངས་པ་རེད། ད་སྨེ་བ་དགུ་དམར་ཟེར་ཡོང་དུས་སྨེ་བ་དགུ་དམར་དེ་ཡང་གང་ཟག་གང་བྱུང་མང་བྱུང་ལ་འཁེལ་བ་ཡིན་ན་ཡང་འདི་ཡག་པོ་བརྩི་གི་ཡོད་མ་རེད། སྨེ་བ་དགུ་དམར་འདི་རྒྱལ་པོ་དང་བློན་པོ། ད་ག་ནང་བཞིན་རིན་པོ་ཆེ་དཔེ་མི་སྲིད་ཀྱི་ཆེན་པོ་ཡོང་གི་འདུག་བ། དཔེ་མི་སྲིད་ཀྱི་དབང་ཐང་ཆེན་པོ་ཡོད་མཁན་གྱི་གང་ཟག་འདི་ཚོ་ལ་ཡག་པོ་རེད་མ་གཏོགས་པའི་གང་ཟག་ཕལ་པ་འདི་ཚོ་ལ་འདི་ལྟ་བུ་གི་སྨེ་བ་དགུ་དམར་འཁེལ་ཡོང་གི་ཡོད་པ་ཡིན་ན། འོ་འདི་དེ་ཁྱོད་རང་བར་ཆད་མང་པོ་ཡོང་གི་རེད། ནད་ན་ཚ་མང་པོ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་མི་ཚེ་ནང་ལོགས་ལ་མ་སྐྱིད་པའི་གི་ཟང་ངེ་ཟིང་ངེ་གི་ཆ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། མི་ཕལ་པ་འདི་ལ་དགུ་དམར་འདི་ཡག་པོ་མ་རེད་གསུང་གི་ཡོད་རེད། འོ་ན་འདི་ཡང་དཔེ་མཚོན་གྱི་ལམ་ནས་ཞུས་པ་ཡིན་ན། དཔེར་ན། སྤུ་གུ་གོམ་པ་རྒྱབ་ཤེས་ལ་མ་ཤེས་ལ་ཅིག་ང་ཚོ་རྟ་གི་སྒང་ལ་ཞོན་བཅུག་ནས་འགྲོ་བཅུག་པ་ཡིན་ན་ག་རེ་བྱེད་ཀྱི་རེད། སྤུ་གུ་འདི་གིས་རྟ་གི་སྒང་ལ་ཞོན་ཤེས་ཀྱི་མ་རེད་བ་ཡ། རྟ་གི་སྒང་ལ་ཞོན་མ་ཤེས་ཡོང་དུས། ཐ་ན་ཡར་མར་ལག་པ་ག་འདྲས་འཇུ་དགོས་ཀྱི་ཡོད་མེད། རྟ་ཡི་སྒང་ལ་སླེབས་ཡོང་དུས་ཨ་ནི་སྙོམས་སྒྲིག་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་ག་གོ་ཅིག་མ་ཤེས་ནས་རྟ་ཡི་སྒང་ལ་འགྲོ་བ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། རྟ་ཡི་སྒང་ནས་མར་ལྷུང་ནས་བརྡབ་ཆེན་ཐུག་ཆེན་ཐ་མ་སྲོག་ཤོར་ཡས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། བྱས་ཙང་སྨེ་བ་དགུ་དམར་དེ་དབང་ཐང་ཆེན་པོ་ཡོད་མཁན་གང་ཟག་འདི་ཚོ་ལ་ཡག་པོ་རེད་མ་གཏོགས། ཕལ་པ་ང་ཚོའི་རི་བོ་ལ་ཡག་པོ་མ་རེད་གསུང་གི་ཡོད་རེད། གལ་སྲིད་ང་ཚོའི་རི་བོ་ལ་སྨེ་བ་དགུ་དམར་འཁེལ་འདུག་ན་འདི་དེ་བཟང་ཐལ་བ་རེད་གསུང་གི་ཡོད་རེད། བཟང་ཐལ་བ་ཟེར་མཁན་དེ་ང་ཚོ་གི་ནུས་པ་ལྕོགས་ཀྱི་ཡོད་མ་རེད། ད་དཔེ་མི་སྲིད་ཀྱི་ནུས་པ་ཆེ་དྲགས་ནས་དེ་དེ་ང་ཚོ་གི་མ་ག་རེ་ལ་ང་ཚོ་གི་མ་ལྕོགས་བྱས་ང་ཚོ་གི་འཁྱེར་མ་ཐུབ་བྱས་ང་ཚོ་གི་མ་ལྕོགས་ཡོང་དུས་ང་ཚོ་དེ་ལ་ནད་ན་ཚ་མང་པོ་ན་ཡ་ཚ་ཡ་འདྲ་མི་འདྲ་ཟང་ངེ་ཟིང་ངེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་ཨ།